འོ་ཡ་དེ་འདྲའི་འདྲ་པོ་ཅིག་གིས་ནི་ཉན་རྒྱུ་ཡོད་བསྡད་པ་དེ་སྐལ་བ་བཟང་པོ་ཡིན་པ་རེད། འདི་ཡ། བསམ་པ་འདི་ཅིག་ང་རང་ཚོ་སུའི་རྒྱུད་ལ་ཅིག་སྐྱེ་རོགས་བྱས་ནས་ཨེ་ནི་དངོས་གནས་སྐྱིད་པའི་སྐྱིད་འགོ་ཚུགས་པ་ཡིན་པ་རེད། ང་རང་ཚང་མ་ལ་སྐྱིད་པོ་འདོད་ཀྱི་ཡོད་རེད་མ་གཏོགས་སྡུག་པོ་ནི་ཅི་ཡང་འདོད་ཀྱི་མི་འདུག་བ། ད་དངོས་གནས་ཅིག་ངོ་ཐོག་གི་ད་བློ་བདེ་པོ། སེམས་པའི་བག་ཕེབས་པོ་སྐྱིད་པོ་ཅིག་འདོད་ཀྱི་འདུག་ན་བྱང་ཆུབ་ཀྱི་སེམས་བསམ་བཏང་ན་ད་དེ་ལས་ལྷག་པ་ཅིག་དགོས་ཡ་མེད་པ་རེད་ཤག་ནམ་རྒྱུན་དེ་དྲན་བསྡད་ཀྱི་དེ་བཤད་བཤད་བསྡད་ཀྱི་ཡོད། ང་རང་ཚོ་བླ་མ་མཆོད་པའི་ནང་ལ་ཡ། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱོད་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དོ་ཕྱི་མའི་མཐའ་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ་གཏན་གྱི་གྲོགས་མཛོད་བར་ཆད་སྲུངས་ཟེར་དེ་ནི། བྱང་ཆུབ་སེམས་ཟེར་དེ་ཡིན་ཐག་ཆོད་རེད། བསམ་པ་བཟང་པོ་ཟེར་དེ་དངོས་གནས་རེད་ད། རང་ཡིན་ནི། ཚེ་འདི་ལ་ཕན་གྱི་འདུག་བ། འདི་དང་། བར་དོ་ལ་ཕན་གྱི་འདུག་བ། ཤི་ཁ་ཐ་མ་དེ་ལ་ཡ། བྱང་ཆུབ་ཀྱི་སེམས་ཀྱི་ཕན་བདེ་སེམས་ཡག་པོ་ཞིག་སྐྱེ་རོགས་བྱས་ན། སྐྱེ་བ་ཕྱི་མ་ཡག་པོ་ཡིན་པ་ཐག་ཆོད་ཆོད་པ་རེད། ག་རེ་ཟེར་ན། སྐྱེ་བ་ཕྱི་མ་སྡུག་ཅག་ཡོད་དེ། སྡིག་པས་བྱེད་ཀྱི་ཡོད་རེད། སྡིག་པ་བྱང་ཆུབ་ཀྱི་སེམས་ཀྱིས་དག་ཐུབ་ཀྱི་འདུག་བ། དེ་དང་མངོན་མཐོ་ལུས་རྟེན་ཕུན་སུམ་ཚོགས་པ་ཡོད་ཡ་དེ་བསོད་ནམས་ཀྱི་ཐོག་ནས་སྒྲུབ་དགོས་པ་རེད། བྱང་ཆུབ་སེམས་ལས་ལྷག་པ་བསོད་ནམས་སྒྲུབ་ཡ་མི་འདུག་ག་ཚེ་འདི་དང་བར་དོ། ཕྱི་མའི་མཐའ་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། ད་འདི་སྲིད་པ་འཁོར་བ་ལས་གྲོལ་ཡ་དེ་བྱེད་ཀྱི་འདུག་བ། ག་རེ་ཟེར་ན་སྲིད་པ་འཁོར་བ་ལ་ཡ་འཁོར་ཡ་དེ་བདག་འཛིན་གྱིས་བྱེད་ཀྱི་ཡོད་རེད། བདག་འཛིན་ཟེར་ཡ་དེ་གིས་རང་ཡང་ཕུང་གཞན་ཡང་ཕུང་གི་ཡོད་པ་དེ་བྱང་ཆུབ་སེམས་དཔའ་རྣམ་དཔྱོད་ཅན་གྱིས་གཟིགས་ཐུབ་ཀྱི་ཡོད་པ་ཡིན་དུས་ཙང་ནས་བྱང་ཆུབ་ཀྱི་སེམས་ལ་མོས་པ་ཡོད་མཁན་ཅིག་གིས་བདག་འཛིན་དང་ལེན་ག་པར་བྱེད་ཀྱི་རེད། བདག་འཛིན་གྱི་གཞན་དབང་ལ་ག་པར་བཏང་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྲིད་པ་འཁོར་བ་ལས་གྲོལ་ཡ་ཁོ་རང་དངོས་སུ་སྲིད་པ་འཁོར་བ་ལས་གྲོལ་ཡག་གི་རྒྱུ་གཙོ་བོ་ཟེར་བ་རེད། ཁོ་རང་སྲིད་པ་ལས་གྲོལ་ཡག་གི་ཆེད་དུ་བྱང་ཆུབ་སེམས་སྒོམ་པ་དང་མ་རེད་དེ། ཡིན་ན་བྱང་ཆུབ་སེམས་སྒོམ་པའི་ཞར་ལ་སྲིད་པ་ལས་གྲོལ་ཡག་བདེ་བླག་ཏུ་ཡོང་ས་རེད་བ། རེད་བ་ཡ། ས་དེ་འདྲ་ཡིན་དུས་སྲིད་ཞིའི་འཇིགས་སྒྲོལ་ཞི་བ་ལས་གྲོལ་ཡག་དེ་བྱང་ཆུབ་སེམས་ཁོ་ནའི་སྟོབས་ཀྱིས་ཞི་བ་ལས་གྲོལ་ཐུབ་ཀྱི་འདུག་མ་གཏོགས་གཞན། ལམ་ག་འདྲ་ཅིག་གིས་ཞི་བ་ཕྱོགས་གཅིག་པ་ལས་གྲོལ་ཐུབ་ཡག་མི་འདུག་བ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། ད་ཚེ་འདི་དང་ཕྱི་མ་གནས་སྐབས་མཐར་ཐུག་གི་འདོད་དོན་ཐམས་ཅད་ལ་འདིས་འགྲུབ་ཡོང་གི་འདུག་ག་དཔེར་ན་ང་རང་ཚོའི་མི་ཚེ་གཅིག་གི་དཔེ་འདོད་དོན་ཕལ་པ། ཚེ་རིང་པོ་འདོད་ནས་བྱང་ཆུབ་སེམས་སྒོམ་དང་སེམས་སྐྱིད་པ་ཡོང་གི་རེད། སེམས་སྐྱིད་པ་དེ་གིས་ལུས་བདེ་ཡོང་གི་རེད། གཉིད་སྐྱིད་པ་ཡོང་གི་རེད། ཁ་ལག་བྲོ་བ་ཆེ་ཡོང་གི་རེད། ཨ་ནི་མི་ཚང་མ་ལོ་གཉེན་དུ་འགྱུར་གི་རེད། བྱ་བྱིའུ་ཚོའི་གཉེན་དུ་འགྱུར་གི་རེད། སྐྱིད་པོ་འདུག་ག་མི་ཚེ་རིང་པོ་ཡོང་གི་རེད། ཤེས་སོང་ཨ། རྒས་མ་རྒས་གོང་ནས་རྒས་ཡག་དང་ཤི་མ་རན་གོང་ནས་ཤི་ཡག་ཕལ་ཆེར་ཡོང་མདོག་ཁ་པོ་མ་རེད། བྱང་ཆུབ་ཀྱི་སེམས་ཟེར་བསམ་པ་བཟང་པོ་དེ་ཏོག་ཙམ་བསམ་བློ་ཞིག་བཏང་ཐུབ་ན། རེད་དམ་པས་ལོ་གཞོན་གཞོན་ཡིན་པ་ཡིན་ན་ཡང་མི་དེ་ཀུན་ལ་རན་པ་འབྱུང་གི་རེད། ལོ་དར་མ་ཕྱིན་པ་ཡིན་ན་ཡང་ཁོ་རྙོག་དྲ་བཟོ་མཁན་ཡོང་གི་མ་རེད། ཁོ་ཀུན་ལ་རན་པ་འབྱུང་གི་རེད། ཀུན་ལ་ཕན་པ་འབྱུང་གི་རེད། རྒད་པོ་རྒད་མོ་ཆགས་སོང་ནས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་རུ་ཏོག་ཙམ་བྱས་པ་ཡིན་ན་ཁོ་དངོས་གནས་རྒད་པོ་རྒད་མོ་ཕར་གྲོགས་པོ་འབྱུང་གི་རེད། རྒད་པོ་རྒད་མོ་ཚང་མ་ལ་སུན་པོ་བཟོ་མཁན་དེ་འདྲ་བྱུང་ན་རྙོག་དྲ་འདུག་ཨ་ནི་ཡ་ཚོ་ཞིག་ནས་སྤུ་གུ་ཚོ་ཡི་སུན་བྱས་ད་ང་ཚོའི་པཱ་ལགས་དང་ཨ་པཱ་ལགས་དང་ཨ་མ་ལགས་ད་ཡིན་ན་བས་ཚང་མ་ལ་སུན་པོ་བཟོ་གི་ཟིན་སོང་ཆ་ཆོག་སྲིད་མི་འདུག་ཨ་ནི་སྡུག་ས་དེ་ཆ་བཞག་པ་ཡིན་ན་ད་དེ་ནི་སྡུག་ཤི་རྒྱག་རྒྱུ་མི་འདུག་བསམ་དྲན་ཡག་གི་ཉེན་ཁ་ཡོད་རེད། ད་ཕན་པའི་བསམ་པ་ཡག་པོ་ཅིག་བྱུང་ན་འོ་ད་སྤུ་གུ་ཡིན་ནའི་རྔན་པ་མང་རག་གི་རེད། སྤུ་གུ་ཚང་མ་ལོ་ལ་སྐྱག་རེ་རྒྱབ། ཚང་མ་ལོ་ལ་བསམ་ནག་བྱེད་མཁན་བྱུང་ན་སྤུ་གུ་གྱོང་རེད། ཁོ་རྔན་པ་རག་གི་མ་རེད། མི་སུས་བལྟས་ནས་ཁོ་བདག་པོ་རྒྱག་གི་མ་རེད། སེམས་པ་བཟང་པོ་ཞིག་ཡོད་ན་སྤུ་གུ་ཆུང་ཆུང་ཡིན་ནའི་སྐྱིད་པོ་ཡོང་གི་རེད། བར་མ་ཡིན་ནའི་སྐྱིད་པོ་ཡོང་གི་རེད། རྒད་པོ་རྒད་པོ་ཡིན་ནའི་སྐྱིད་པོ་ཡོང་གི་རེད། ཚེ་འདི་ལ་སྐྱིད་པོ་ཡོང་གི་རེད། ཚེ་ཕྱི་མ་ལ་སྐྱིད་པོ་ཡོང་གི་རེད། སངས་རྒྱས་དགྱེས་ཡག་གི་མཆོད་པ་དེ་འདི་རེད་ཤག་བྱང་ཆུབ་སེམས་སྒོམ་དང་སེམས་པ་བཟང་པོ་དེ་ཇི་ལྟ། རྒྱལ་བ་གསར་དུ་མཆོད་པ་དགྱེས་ཀྱི་རེད་པ། རེད་པ་ཡ། འདི་འདྲ་ཡིན་དུས་ཙང་ནས་འདི་དང་བར་དོ་ཕྱི་མའི་མཐའ་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། གཏན་གྱི་གྲོགས་བྱེད་འདུག་ག་གཏན་གྱི་གྲོགས་མཛོད། བར་ཆད་འདི་གསུངས་འདུག་ག་ཁ་སང་ཞུས་པ་ནང་བཞིན་རེད། དགྲ་རབ་ཅིག་ལྟ་བུ་ཞིག་ང་ཡང་འདི་འདྲས་ཀྱི་གནོད་པ་བྱེད་མཁན་འདྲས་ཀྱི་ཐུག་ཡི་ཐུག་མ་བྱུང་ལ། གནོད་པ་བྱེད་མཁན་ཞིག་སླེབས་པ་ཡིན་ན་ཡང་ངས་བྱང་ཆུབ་སེམས་བསམ་བཏང་ཐུབ་ཀྱི་མེད་མི་ཤེས་ད། ད་བག་དྲོ་པོར་ཅིག་བསྡད་པའི་ཁ་ཐོག་ལ་ང་འདི་དྲན་ཡོང་གི། གནོད་པ་ཟེར་མཁན་སུ་ཡོད་རེད། གནོད་པ་ཟེར་མཁན་ཞིག་གང་ཡོད། སྙིང་རྗེ་འདུག་ད། ཚང་མ་ལོ་གཉེན་རེད་མ་གཏོགས་འདི་དགྲ་ཡིན་ཟེར་ཕར་བཞག་ཞིག་དང་འདི་བགེགས་ཡིན་ཟེར་ཕར་བཞག་ཞིག་དང་འདི་གདོན་ཡིན་ཟེར་ཕར་བཞག་ཞིག་ག་པར་ཡོད། ལྷག་པར་དུ་ཡང་སྙིང་རྗེ་བའི་ཡུལ་རེད། ལྷག་པར་དུ་ཡང་བྱམས་པོ་བྱེད་སའི་ཡུལ་རེད་མ་གཏོགས་ཕར་ཕུད་ཡག་ཅིག་མི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ད་དངོས་གནས་སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། གཏན་གྱི་གྲོགས་མཛོད་བར་ཆད་སྲུངས་ཟེར་ཏེ་ད་དེ་རེད་ཤག་རེད་པ་ཡ། ད་ང་རང་ཚོ་སོ་སོའི་རྩ་བའི་བླ་མ་ལ་ཡ་ཕུར་ཚུགས་གསོལ་འདེབས་བསམ་གསོལ་འདེབས་དེ་བྱེད་དེ་ཡ་དེ་བླ་མ་དེ་ལ་ཡ། ག་ཚོད་རེད། ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་ཟེར་ནས་ལབ་ཐུབ་ས་ལབ་ཐུབ་ཡག་དེ་བླ་མ་ཁོ་རང་གི་ཐུགས་རྒྱུད་ལ་ཡང་བྱང་ཆུབ་སེམས་ཡོད་པའི་ཆ་ནས་སྐད་ཆ་བཤད་ཡོད་རེད་མ་གཏོགས། བྱང་ཆུབ་སེམས་ཀྱི་སྟོབས་ཀྱིས་བྱུང་བ་མ་གཏོགས། བླ་མ་ཁོ་རང་འཁོར་བ་ཐོག་མ་མེད་པ་ནས་དེ་འདྲ་ཅིག་ཁྱད་པར་ཁྱད་ཆོས་གང་མེད་པ། མི་གཅིག་པ་རེད་པ། མི་གཅིག་པ་རེད་དེ། ནང་གི་ཡོན་ཏན་དེ་འདྲ་བྱེད་དུས་ཙང་ནས་དེ་འདྲ་འདྲ་བའི་ད་མཚན་ཉིད་ཚང་བའི་བླ་མ་དེ་ཨ་ནི་ཁྱོད་ནི་བླ་མ། ཁྱོད་ནི་ཡི་དམ་ཟེར་ནས་ལབ་ཐུབ་ཡོད་རེད། བྱས་ཙང་ཀ་གང་ཟག་བྱེ་བྲག་པ་ཅིག་ལ་ཁྱོད་ནི་བླ་མ། ཁྱོད་ནི་ཡི་དམ་ཟེར་ལབ་ཐུབ་ཡག་དེ་རྩ་བ་བྱང་ཆུབ་སེམས་ཡོད་མེད་སྒང་ཐུག་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་མཐར་གཏུགས་ན་ང་རང་ཚོས་ད་གཞི་འཁོར་བ་ལ་གནས་པའི་སྐབས་ལ་ཡིན་ནའི་འདྲ། ལམ་བགྲོད་པའི་སྐབས་ལ་ཡིན་ནའི་འདྲ། མཐར་ཐུག་རྣམ་མཁྱེན་ཐོབ་པའི་སྐབས་ལ་ཡིན་ནའི་འདྲ། ད་ང་ཚོའི་གཉེན་གཅིག་པུ་དེ། ཡིད་བཞིན་གྱི་ནོར་བུ། དགོས་འདོད་ཐམས་ཅད་སྟེར་བའི་ཡིད་བཞིན་གྱི་ནོར་བུ་དེ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་མ་གཏོགས་འགྲོ་ས་མེད་དེ་བ་ཐག་ཆོད་པ་རེད། གོ་སོང་ཨ་ཡ། འོ་ན་དེ་འདྲ་རེད། དེ་འདྲ་ཡིན་ཙང་བ་ད། གང་ལ་སེམས་ཀྱི་དམ་པ་རིན་ཆེན་འདི། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱེད་དེ་དེ་འདྲ་བ། བདེ་བའི་འབྱུང་གནས་ལ་སྐྱབས་སུ་མཆི་ཞེས་འདི་གསུངས་པ་ཡིན་པ་རེད། ཨ་ནི་ཇོ་བོ་རྗེ་གིས་ཉི་ཟླ་ལྟ་བུའི་བྱང་ཆུབ་སེམས། བསྐལ་པར་འབད་པས་སྐྱེ་ཡང་རུང་ཟེར་ནས་གསུངས་ཏེ་འདི་འདྲ་གསུངས་འདུག་བ། ཆོས་དེ་ད་ཆོས་གཅིག་ལ་དེ་ལས་ལྷག་པའི་ཆོས་མེད་པ་ཡིན་དུས་ཙང་ནས། སེམས་འདི་སྐྱེ་ཡག་གི་དོན་དག་ལ་ཡང་བསྐལ་པ་ནས་བསྐལ་པ་ལ་འགོར་ན་ཡང་འགྲིག་པ་རེད་གསུངས་བསྡད་ཡག་དེ་དཔེ་རེད་ཤག་འོ་དེ་འདྲ་ཡིན་པ་ཡིན་དུས་ད་ང་རང་ཚོ་ད་རེས་དེ་འདྲ་རེད་པས། ད་ཐེག་པ་ཆེན་པོའི་ཆོས་ཨ་ནི་ཉན་བཤད་བྱེད་ཡག་གི་ད་གོ་སྐབས་བྱུང་བ་ང་རང་ཚང་མ་ལོ་སྐལ་བ་བཟང་པོ་ཡིན་བསམ་པ་བྱས། ཨ་ནི་སྐལ་བ་བཟང་པོ་ཅིག་སྐལ་བ་བཟང་པོ་ཙམ་ལ་མ་བཞག་པ་བྱས་བྱས་སོ་སོས་ལག་ལེན་གྱིས་ཉམས་ལེན་བྱས་ནས། ཅི་ཐུབ་ཐུབ་ཀྱིས་ང་ཚོ་སེམས་མ་རུངས་པ་འདི་ཅི་ཐུབ་ཐུབ་ཀྱིས་ད་སེམས་པ་བཟང་པོ་ཅིག་ཡོང་ཡག་ལ་ཕན་པའི་བསམ་པ་ཅན་ཅིག་ཡོང་ཡག་སུ་ལ་ཡིན་ནའི་གནོད་འཚེ་མ་བྱེད་ཡག་སུ་ལ་ཡིན་ནའི་ད་ག་སོ་རེ་སྡུག་ལ་མ་བྱ་མཁན་ཅིག་ད་འདི་བྱ་དགོས་པ་རེད། གོ་སོང་ཨ་ཡ། ད་དེ་འདྲ་འདྲ་བའི་ནི་སེམས་དེ་སྐྱེ་བ་ལ་ཡང་ཁོ་རྒྱུ་རྐྱེན་མང་པོ་ཅིག་གི་ཐོག་ནས་ད་གཙོ་བོ་གཙོ་བོ་སྟོང་ཉིད་རྟོགས་པའི་སྟོང་ཉིད་ཀྱི་ལྟ་བ་དེ་ཏན་ཏན་ཆགས་བསྡད་ཡོད་རེད། དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཉན་རང་ཚོས་ཨེ་ནི། ཁ་ཐོག་འཁོར་བ་ལས་ཐར་ཡག་གི་དོན་དག་ལ་ཡང་ད་སྟོང་ཉིད་ཉམས་ལེན་མཐིལ་དུ་བཟུང་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་ཚོས་རྣམ་མཁྱེན་དོན་དུ་གཉེར་མཁན་དེ་གིས་ད་ཨེ་ནི། ཐོག་མར་བྱང་ཆུབ་ཀྱི་སེམས་སྐྱེ་བའི་གནས་སྐབས་ལ་ཡང་སྟོང་ཉིད་ཀྱི་ལྟ་བ་དེ་ཡོད་ན་བྱང་ཆུབ་སེམས་སྟོབས་ཆེ་ཡོང་ས་ཏན་ཏན་རེད། སྙིང་རྗེ་ཆེན་པོ་སྐྱེ་ཡག་ལ་ཡང་། ཨ་ནི། དེ་ཡི་ཁ་སོ། དེ་ཡི་རྩ་བ་སྙིང་རྗེ་འདོད་གསུངས་པ་ནང་བཞིན་བྱང་ཆུབ་ཀྱི་སེམས་ཤུགས་ཆེན་པོ་ཡོང་དང་མ་ཡོང་ཟེར་དེ་སྙིང་རྗེ་ཆེན་པོ་ལ་ཐུག་པ་རེད། སྙིང་རྗེ་ཆེན་པོ་རྣམ་དཔྱོད་ཅན་གྱི་སྙིང་རྗེ་ཆེན་པོ་བྱུང་བ་ལ་ཡང་སྟོང་ཉིད་ཀྱི་ལྟ་བ་གྲོགས་བྱེད་དགོས་རེད་མ་གཏོགས་སྟོང་ཉིད་ཀྱི་ལྟ་བ་མེད་ན་ཁག་པོ་རེད་བ། ཞེས་ཇོ་བཟང་གི་སྙིང་རྗེ་རེད་མ་གཏོགས་རྣམ་དཔྱོད་ཅན་གྱི་སྙིང་རྗེ་ཕལ་ཆེར་ཁག་པོ་རེད། སྟོང་ཉིད་ཀྱི་ལྟ་བས་གྲོགས་བྱེད་ནས་ཡོང་དུས་ཙང་ནས་བྱང་ཆུབ་ཀྱི་སེམས་དེ་རྣམ་དཔྱོད་ཅན་གྱི་བྱང་ཆུབ་སེམས་རེད་ཤག་རྣམ་དཔྱོད་ཅན་གྱི་གཞན་ཕན་བསམ་པ་རེད་ཤག་ངོ་མཚར་སྐྱེ་ཡ་རེད། ཧ་ལས་ཡ་རེད། རེད་དོ་ཨ་ཡ། དེ་འདྲ་ཡིན་དུས་ཙང་ནས་ད། སྟོང་ཉིད་ཀྱི་སྙིང་པོ་ཅན་ཟེར་ཡག་གི་ལམ་དེ་དངོས་གནས། སྙིང་ཁོང་རུས་པའི་གཏིང་ནས་ད་དད་པ་སྐྱེ་ཡག་དང་མོས་པ་སྐྱེ་ཡག་དང་དགའ་བ་སྐྱེ་ཡག་ཅིག་ཆགས་བསྡད་ཡོད་རེད། ད་དེ་ལྟ་བུའི་ནི་བྱང་ཆུབ་ཀྱི་སེམས་ཀྱི་ད་ཉམས་ལེན་བྱས་པ་ལ་ཡང་། ཨ་ནི་འོ་ད་འདིར་བཞག་བཀའ་གདམས་གོང་མ་འདི་ཡི་དེ་རང་ལམ་རིམ་གྱི་ད་ཉམས་ལེན་པའི་སྙིང་པོ་འདི་བྱང་ཆུབ་སེམས་གསུང་གི་ཡོད་རེད། དཔེར་ན་ཇོ་བོ་རྗེའི་ལམ་སྒྲོན་ཤོག་ལྷེ་ཉུང་ཉུང་འདི་ནང་ལོགས་ལས་བྱང་ཆུབ་སེམས་ཀྱི་སྐོར་ལ་ཤོག་ལྷེ་མང་པོ་འདུག་ག་བྱང་ཆུབ་སེམས། ཨ་ནི་ཅིག་ག་ཚོད་རེད་བོད་སྐད་སྨོན་པའི་སེམས་བསྐྱེད་སྟངས་དེ་ཚོའི་སྐོར་དུ་མ་གསུངས་ཡོང་དུས་ཤོ་ལོ་ཀ་མང་པོ་ཐོན་ཡོང་གི་འདུག་ག་ཨ་ནི་བློ་སྦྱོང་ཆ་བཞག་ན་དེ་བས་ཀྱང་ནས་ད་བཀའ་གདམས་པའི་ཇོ་བོ་བཀའ་གདམས་པའི་ཉམས་བཞེས་གནང་ཡག་གཙོ་བོ་དེ་བློ་སྦྱོང་གི་ཉམས་ལེན་ཡིན་པ་རེད། ལམ་གྱི་རིམ་པའི་སྐབས་ནས་མར་གསུངས་པའི་ཨ་ནི་ལམ་གྱི་དེ་ངོ་བོ་མ་ནོར་བ་གོ་རིམ་མ་འཆོལ་བ་དེ་འདྲའི་ཅིག་གི་ཉམས་བཞེས་གནང་པའི་མཐའ་མའི་དུས་བབས་ས་དེ་བློ་སྦྱོང་གི་ཉམས་བཞེས་གནང་ཡག་དེ་ཡིན་པ་རེད། སྤྱོད་འཇུག་གཉེན་ལ་བརྒྱབ་ནས་ད་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། རེད་བ་ཡ། ས་དེ་འདྲ་ཡིན་དུས་ཙང་ནས་ད་ཇོ་བོ་བཀའ་གདམས་པ་ཟེར་ཡག་གི་འོ་ད་ཅིག་ཕྱི་གཙང་བ་ནང་གཙང་བ་རྟགས་ཐུབ་པ་དེ་འདྲ་ཞིག་འདུག་ག་དེའི་ནང་ཚན་ནས་བཀའ་གདམས་གཞུང་པ་བ་ཟེར་ལབ་པ་ཡིན་ན་མི་འདྲ་ཅིག་ཡོད་པའི་བཟོ་ཞིག་འདུག་ཞེ་དྲག་མི་འདྲ་ཅིག་ས་དེ་འདྲ་ཡིན་དུས་ད་དངོས་གནས་བསྟན་པ་སྤྱི་མཚན་སྒང་ནས་བསམ་བློ་བཏང་པ་ཡིན་ན་བཀའ་གདམས་གཞུང་པ་བ་ནང་བཞིན་ཞིག་ད་ང་ཚོ་བྱེད་ཐུབ་པ་དགོས་རེད། དེ་བྱུང་ན་ཨ་ནི་དངོས་གནས་རྒྱན་དྲུག་མཆོག་གཉིས་ཀྱི་གཞུང་འདི་གི་དེ་གཞུང་མཛད་པའི་གོ་ཆོད་པ་རེད། གཞན་གཞུང་འདི་དེ་ཕར་བྲིས་བྱས་ཡི་བ་ཞིག་ལ་མཆོད་མེ་ཅིག་ཕུལ་བྱས་ནི་ཡི་གེ་བཞག་བཞག་བྱས་མ་གཏོགས་གང་མི་འདུག་ག་བཀའ་གདམས་གཞུང་པ་བ་གཞན་དེ་དེ་སྒུག་འདུག་ག་རེད་བ་ཡ། ས་དེ་ཡིན་དུས་ཙང་ནས་བཀའ་བསྟན་འགྱུར་ལོ་ཙཱ་བ་བོད་ཀྱི་ལོ་ཙཱ་བ་བཀའ་དྲིན་ཅན་དེ་དེ་གི་དཀའ་ལས་ཞེ་པོ་ཞིག་བསྐྱོན་བྱས་ད་བསྒྱུར། ཨ་ནི་པཎྜི་ཏ་ཞུ་དག་དང་། ནོར་འཁྲུལ་ཆད་ལྷག་མེད་པ་བྱས་ནས་ཞེ་པོ་ཅིག་གི་ད་སྐུ་ལས་བསྐྱོན་བཞིན་པ་དེ་ཡིན་ཏེ། ང་རང་ཚོས་ད་བཀའ་གདམས་གཞུང་པ་བའི་ཕྱག་སྲོལ་བྱས་བྱས་ཡག་པོ་ཅིག་གི་དཔེ་ཆ་དེ་ཡིན་ཏེ་བེད་སྤྱོད་བྱེད་ཀྱི་ཡིན་ན་ད་སྔོན་གྱི་པཎ་གྲུབ་ལོ་པཎ་དེ་ཡིན་ཏེ་གི་སྐུ་ལས་བསྐྱོན་པ་དེ་གོ་ཆོད་པ་རེད། གཞན་ཆོག་གི་མི་འདུག་པ། ད་ལོ་རྒྱུས་སྨྲ་བ་ཁ་ཤས་ཀྱིས་ལབ་ན་མཁན་ཆེན་ཞི་བ་འཚོ་རང་ཉིད་བོད་ལ་ཕེབས་དུས་ཙང་ནས་ཨ་ནི་དགུང་ལོ་ན་70་དོན་གྲངས་བྱས་བྱས་བགྲེས་སོང་བགྲེས་སོང་ཆགས་བསྡད་ཡོད་རེད་དེ། ཡིན་ནའི་བོད་ལ་ཕེབས་ནས་བོད་སྐད། ཞི་བ་འཚོ་རང་ཉིད་ཀྱིས་བོད་སྐད་བསླབ་ཡག་གི་འབད་བརྩོན་གནང་བ་རེད་ཟེར་གྱི་འདུག་ག། ད་ཞི་བ་འཚོ་པཎྜི་ཏ་དཔལ་ནཱ་ལེནྡྲ་ལ་སྐད་གྲགས་ཡོད་པའི་ད་དབུ་ཚད་འཇིགས་ནུས་དབུ་ཚད་སེང་གེ་འཇིགས་ནུས་གསུང་མཁན་གྱི་ད་དཔེ་མཁས་པ་དཔེ་ཕུལ་དུ་བྱུང་བ་རེད། ཁོང་གིས་བོད་སྐད་བསླབ་པའི་ཁ་ཐུག་ལ་སྐུ་མཉེས་པོ་བྱུང་ཡོད་འགྲོ་བསམ་དྲན་གྱི། ཀ་ཁ་ག་ག་ཟེར་ཏེ་བོད་སྐད་གདངས་དུ་ཟེར་ཡག་པོ་བྱུང་གི་ཡོད་ན་མེད་ན། དེང་སང་རྒྱ་གར་འདི་འདྲ་གི་བོད་སྐད་ཡོད་ཟེར་ནས་སྐུ་ཞབས་ཁྱེད་རང་ཟེར་བསམ་དྲན་ཁྱེད་ཚང་འདྲ་ཟེར་གྱི་འདུག་བ་ད། སྔ་མ་འདི་དབྱིན་ཇི་ཅིག་གིས་བོད་སྐད་བསླབ་པ་ཡིན་པ་རེད། རྒྱང་ཚོད་དུ་བ་དེ་ག་དེ་རེད་མིན་འགྲོ། བྱས་ནི་དེ་བོད་སྐད་བསླབ་མཁན་དེ་གིས་བོད་སྐད་ཞེ་ས་ཞིག་ད་བསླབ་འདྲ་འདུག་བ། ཞེ་ས་ཤེས་ཀྱི་རེད་བ། ང་ཚོ་ཕལ་སྐད་དང་ཞེ་ས་གཉིས་ཡོད་རེད་བ། བྱས་ཙང་ཞེ་ས་ཞིག་ད་བསླབ་པ་ཡིན་པ་རེད། ཉི་མ་གཅིག་དབྱིན་ཇི་དེ་གིས་ག་ཟེར་དགོས་རེད་ད། དབྱིན་ཇི་དེ་ཕར་ཡོང་བྱུང་དུས་དེ་སྐུ་དྲག་འབྱོར་མེད་འགྲོ། སྐུ་དྲག་དེ་གིས་ཁྱི་དེ་དབྱིན་ཇི་དེའི་རྐང་པ་སོ་ཚག་ཚག་བརྒྱབ་མེད་འགྲོ། བྱས་ཙང་ཨ་ནི་དབྱིན་ཇི་དེ་གིས་སྐུ་ཞབས་ཀྱི་གཟིམ་ཁྱི་དེ་ངའི་ཞབས་ལ་ཚེམ་བསྐྱོན་བྱུང་ཟེར་ལབ་པ་རེད། བོད་སྐད་ཡག་པོ་མི་འདུག་གས། བྱས་ཙང་ཀ་མཁན་ཆེན་ཞི་བ་འཚོས་གཅིག་བྱས་ན་དེ་འདྲ་གསུང་ཡག་གི་རྒྱལ་ཁབ་རེ་ཅིག་ཡོད་རེད། ཡང་ན་ཡང་ཕལ་སྐད་ཞིག་དང་སྐྱོན་ཞུ་བ་ཡིན་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཇལ་ཁ་ཐུག་ལ་ཁྱོད་རང་གི་རྐང་པ་དེ་ཟེར་ནས་གསུང་ཡག་གི་མེད་ཅིག་རྒྱལ་ཁབ་ཡོད་ཀྱི་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་ག་ད་ང་ཚོ་ད་བཀའ་གདམས་གཞུང་པ་བའི་གཞུང་ཆེན་དེ་ཡོད་ཀྱི་དང་སྦྲགས་ནས་ཨ་ནི་གཙོ་བོ་ད་ག་གཞུང་གར་བལྟས་པ་ཡིན་ནའི་སེམས་འདུལ་བྱེད་ལ་ཡ་ཁྱིའི་བྱས་ཨ་ནི་བློ་སྦྱང་ཡག་ད་འདི་རེད། དེ་དཔེ་གལ་ཆེན་པོ་རེད་ཤག། འོ་ད་འདུག་སེ་ཡིན་ད། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྐབས་སུ་བབ་པ་ཨ་ནི་ལམ་རིམ་ད་བཤད་ཡག་ཡིན་པ་རེད། ད་ལམ་རིམ་ཆེན་མོ་བཤད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ལམ་རིམ་ཆེན་མོ་ག་ས་སྐལ་བ་དང་ལྡན་པ་སངས་རྒྱས་སར་བགྲོད་པར་བྱེད་པའི་སྐྱེས་བུ་མཆོག་གི་ཆོས་ལུགས་ཤིང་རྟ་ཆེན་པོ་ཀླུ་སྒྲུབ་ཐོགས་མེད་ཀྱི་ལམ་སྲོལ་དཔལ་མཉམ་མེད་ཇོ་བོ་ཆེན་པོ་དང་ལྷ་རྗེ་དི་པཾ་ཀ་ར། དཔལ་མཉམ་མེད་ཇོ་བོ་ཆེན་པོ་ལྷ་རྗེ་དི་པཾ་ཀ་ར་དང་ཨ་ནི་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་འདོད་པའི་གདམས་པ་ཟབ་མོ། ཨ་ནི་ཆེ་བ་བཞི་དང་ཁྱད་ཆོས་གསུམ་གྱི་སྒོ་ནས་ཆེས་ཁྱད་པར་དུ་འཕགས་པའི་ད་བྱང་ཆུབ་ལམ་གྱི་རིམ་པ། ཁྲིད། དེའི་ཁྲིད་ཡིག་གི་ནང་ནས་ནི་ཁྲིད་ཡིག་ཆེས་ཕུལ་དུ་བྱུང་བ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་ཆེན་མོ་དེ་ཡིན་པ་རེད། ད་བཀའ་གདམས་གོང་མའི་ལམ་རིམ་ནང་ལ་ཅིག་དཔེར་ན་བསྟན་རིམ་སྒྲུབ་ཆ་བཞག་ན། ལམ་རིམ་ཆེན་མོ་ལས་རྒྱས་པ་འདུག་བ། ངས་བསྟན་རིམ་གཅིག་མཇལ་མྱོང་། ཚར་གཅིག་ཁྱུག་ཙམ་མཇལ་ཡིན། ཞེ་པོ་ཅིག་སྤུས་དག་པོ་འདུག་ཞིབ་ཚགས་པོ་ཞེ་པོ་འདུག། ད་ལམ་རིམ་ཆེན་མོའི་ནང་ལ་ཡང་ལྷག་མཐོང་ཆེན་མོའི་སྐོར་ལ་མར་ཕེབས་ཡོང་དུས་ཙང་ནས་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོ་དེ་ཐུན་མོང་མ་ཡིན་པ་ཅིག་ཧ་ལམ་ད་འགྲན་ཟླ་མེད་པ་ཅིག་ཧ་ལམ་རེད། གཅིག་དེ་བོད་ཀྱི་མཁས་པ་གཞན་དག་ཚོས་མཛད་པ་ལས་ད་གང་ལྟར་ལྷག་ག་ཅིག་ཕལ་ཆེར་ལབ་ཐུབ་ཀྱི་རེད། གཞན་དང་མི་འདྲ་བ་ཅིག། དེའི་ནང་ཚན་ནས་ནི་ཟབ་མོ་སྟོང་པ་ཉིད་ཀྱི་དོན་རྟེན་འབྱུང་གི་དོན་དུ་བཀྲལ་ནས་རྟེན་འབྱུང་གི་དེ་ཁོ་ན་ཉིད་གསུང་ཡ་དེ་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པ་ཅིག་རེད་ཤག། མ་གཞི་ད་རྗེ་རིན་པོ་ཆེ་རང་གི་རང་བཟོ་མ་རེད། དཔལ་ལྡན་ཟླ་བ་གྲགས་པ་དང་སངས་རྒྱས་བསྐྱངས་ཀྱིས་གསུངས་བཞག་པ་དེ་ལེབ་བཤུས་རེད། རྗེ་རིན་པོ་ཆེ་གང་དུ་གསུང་དུས་ཕྲན་མང་ཆེ་དབུ་མའི་ལྟ་བ་གསུངས་ཡོང་དུས་ཙང་ནས་ཧ་ལམ་ཨ་ནི་འགྲེལ་པ་བུདྡྷ་པཱ་ལི་ཏ་དང་ཨ་ནི་ཚིག་གསལ་དང་གཅིག་དེ་ཚོའི་ཚིག་ཁོ་རང་ཚུར་བཏུས་པའི་བཟོ་ཞིག་འདུག་ག། རྗེ་རིན་པོ་ཆེ་ཁོ་རང་གི་རང་བཟོ་བྱས་ནས་ཚིག་ཧ་ལམ་ཡོད་མ་རེད། བྱས་ཙང་ཀ་རྒྱ་གར་མཁས་པའི་གཞུང་ལ་མ་བྱུང་བའི་བོད་ཚིག་དུ་མ་སྣང་བ་ཞིག་གསུང་ཡང་བཟོ་འདྲ་པོ་དེ་འདྲ་ཁོ་རང་གིས་གསུང་ཡང་གསུང་དགོས་པ་རེད་ལ། ཟེར་དེ་འདྲ་ཡིན་དུས་ཐ་སྙད་སྦྱོར་སྟངས་ཁོ་རེ་ཞིག་བསྟན་འགྱུར་ནང་ལ་ཡོད་བསྡད་པའི་ཚིག་ཁོ་རང་མ་སླེབས་པ་མ་གཏོགས། ཅིག་གོ་བ་གཙོ་བོ་བྱས་བྱས་ཨ་ནི་བསྟན་འགྱུར་གྱི་ཚིག་ནང་ལ་མེད་བསྡད་པ་དེ་འདྲས་གསུང་གི་མི་འདུག་བ། ཡང་ཅིག་ང་རང་ཚོ་རྫོགས་ཆེན་གྱི་གཞུང་དང་ཅིག་ཕྱག་རྒྱ་ཆེན་པོའི་གཞུང་དང་དེ་འདྲའི་ཁ་ཐུག་ལ་ཡང་ང་རང་ཚོ་བོད་པ་རང་གི་བོད་སྐད་རང་གི་ནང་ལོགས་ནས་ཁ་ཐུག་གི་ཅིག་གོ་བ་གོ་ཕུལ་ཆེན་པོ་ཡོད་པ་དེ་འདྲའི་གི་ཡང་ཚིག་དེ་འདྲའི་ཐོན་ཡོང་གི་འདུག་བ། རྗེ་རིན་པོ་ཆེ་གསུང་ཚིག་ནང་ལོགས་ལ་ཕལ་ཆེར་བསྟན་འགྱུར་ནང་ལ་ཡོད་བསྡད་པའི་ཚིག་ཁོ་རང་མར་བཀོད་པ་མ་གཏོགས་ཧ་ལམ་ཡོད་མ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་འདྲ་ཡིན་དུས་ད་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་འདི་ཁོ་རང་དངོས་གནས་ཡང་ཐུན་མོང་མ་ཡིན་པའི་ད་ཅིག་ཁྱད་ཆོས་ཡོད་བསྡད་པའི་གཞུང་ཅིག་ཆགས་བསྡད་ཡོད་རེད། ཨ་ནི་གཞུང་ཆུང་ཆུང་ཡོད་མ་རེད། གཞུང་ཆེན་མོ་རེད་ཤག།